ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་རྣམ་པ་ཚོ་ཁ་སང་གི་བརྙན་ཐུང་འདི་ལ་ང་ཚོའི་གི་ད་ལྟ་མོ་ར་རུབ་ས་གི་ད་ལྟ་སྤུ་གུ་དེ་ཆེད་དུ་ལ་ང་ཚོའི་གི་ཞལ་འདེབས་ཅིག་སློང་ཡོད་རེད། ཨ་ནི་ད་དང་པོ་ངེད་ཀྱི་མ་ལབ་སྔོན་ནས་ཡོད་མོ་རང་གི་ད་ལྟ་ཚོར་བ་བརྗོད་རོགས། འོ་འདི་ངེད་ཀྱི་རྣམ་པ་ཚོ་ལ་ཁྱུག་ཅིག་ལབ་དགོས་བསམ་སོང་རོགས། མོ་རང་གི་མོ་གི་དེ་འདྲའི་དངུལ་རག་གི་རེད་བསམ་རྣ་བའི་ཡུལ་སྐོར་མི་འདུག་རོགས། འོ་འདི་ངས་མོ་ལ་སྐད་ཆ་དྲི་དགོས་བསམ་སོང་རོགས། རུབ་ས། हाँ जी। कुछ दिन पहले हम लोग ने वीडियो बनाया था। हाँ जी। और तो आपका उस दिन और अभी आज का दिन पे है ना, हाँ जी। आपको मतलब कैसा कैसा महसूस हो रहा है? अच्छा, सबसे पहले तो मैं यही कहना चाहती हूँ कि जितने भी आप लोगों ने बच्चे के लिए सपोर्ट किया है ना, तो बहुत बड़ी खुशी की बात है। और पहले तो मुझे ऐसा रात को भी नींद नहीं आता था। अच्छा। तो अभी तो इतना खुशी हो रहा है कि खुशी के मारे भी नींद नहीं आ रहा है आजकल ना। अच्छा। हाँ जी, तो यही बोलना चाहती हूँ कि आप लोगों को बहुत बहुत शुक्रिया तहे दिल से। और आप लोगों की सपोर्ट की वजह से आज ये दिन देखने को मिला है ना, क्योंकि बहुत परेशानी में था, बहुत ही। अब रात को सोता हूँ तो तभी भी नींद नहीं आता था। अब दोनों हस्बैंड वाइफ बातें करता था रात को कि क्या करना है, कैसे करना है। और हम दोनों रोज़ प्रार्थना करके ऐसे सो जाता था ना कि कब ऐसा होगा कि हमारे बच्चे के लिए कुछ करने वाला कोई आएगा, तो ऐसा होगा कि बोल के हम दोनों ऐसा दोनों बातचीत करता था। तो फिर बाद में अब सोचो, सबसे पहले तो आपको भी बहुत thank you so much, आपकी वजह से भी, और आपने जो यूट्यूब में हमारा जो वीडियो शेयर किया, और इसके लिए आपको बहुत बहुत धन्यवाद सबसे पहले तो। और फिर और एक आची है हमारा, क्या नाम? आची ठिले। हाँ, आची ठिले, उनको भी बहुत बहुत धन्यवाद। और फिर उनकी वजह से भी, उन्होंने भी बहुत सपोर्ट किया है मुझे और मेरे परिवार को। और फिर जो इंडिया से बाहर जो रहते हैं, उनके लिए भी बहुत बहुत धन्यवाद, क्योंकि इंडिया के बाहर जितने भी लोग हैं, वो भी तो बहुत मेहनत कर रहे हैं ना। तो मेहनत कर रहे हैं, तो अपने जेब के जो पॉकेट मनी से उन्होंने हमारे लिए, हमारे बच्चे के लिए जितने भी रुपए हमारे लिए भेजे हैं, तो उनके लिए बहुत बहुत धन्यवाद और बहुत बहुत शुक्रिया कहना चाहती हूँ। वैसे बोलने के लिए तो बहुत कुछ है, लेकिन अब बोल नहीं पा रहा हूँ कि क्या बोलना है। इतना खुशी हो रहा है ना, अब इतना दुख था मेरे लाइफ में, तो उसकी वजह से अब एकदम से इतना सब कुछ हो गया कि अब खुद को पता नहीं चल रहा है कि सपना है कि हकीकत है, कुछ पता नहीं चल रहा है। तो बहुत बहुत धन्यवाद आप लोगों को। और फिर जो इंडिया में जितने भी लोग हमारे लिए सपोर्ट किए, उनके लिए भी बहुत बहुत धन्यवाद। और सबसे मेन चीज़ बात ये है कि स्टूडेंट जो है ना, छोटे छोटे बच्चे जो पढ़ रहे थे, उन्होंने भी हमारे लिए जो उनका पॉकेट मनी बचा के मेरे बच्चे के लिए जो भेजा, उनके लिए भी बहुत बहुत दिल से शुक्रिया कहना चाहता हूँ। और अभी तो हस्बैंड अभी साथ में नहीं है और कहीं पे काम पे गया हुआ है, तो उन्होंने भी बोला है कि मेरी तरफ से भी उनको दिल से शुक्रिया कहना। तो यही कहना चाहती हूँ, आप लोगों को बहुत बहुत धन्यवाद। हम परिवार के लिए, वैसे तो हम लोग अनजान हैं, आप लोग बाहर हैं, हम जानते नहीं हैं ना एक दूसरे को, लेकिन फिर भी आप लोगों ने हमें अपने फैमिली की तरह समझा और हमें सपोर्ट किया, इसलिए बहुत बहुत शुक्रिया। और भगवान आप लोगों को और ज़्यादा तरक्की दे और बरकत दे। धन्यवाद। ཨོ་ཁེ། ད་རྣམ་པ་ཚོ་གསན་ཡོད་ཀྱི་རེད། ད་ལྟ་ཁོ་རང་སྙིང་རྗེ་ཡིད་འཁོར་ཆེ་ཡོད་མ་རེད་ད། དངོས་གནས་ལ་ས་མོ་དང་པོ་ད་पहले तो बच्चे के टेंशन की वजह से नींद नहीं आता है, अभी तो खुशी के मारे और नींद नहीं आता है बोला। ठीक है। और འདི་ངེད་ཀྱི་ཚང་མ་ལོ་ལ་ད་རིང་ང་ཚོའི་གི་ལས་ཀ་འདི་བྱེད་ཐུབ་ཡོད་དེ་ངས་ཧང་སང་ཡ་རེད་བསམ་གྱི་འདུག་རོ། སྤུ་གུ་སྙིང་རྗེ་ཟླ་བ་གསུམ་བཞི་ད་ཟླ་བ་འདི་འདྲ་ཅིག་གི་མི་ཚེ་ཅིག་གི་འཚར་ལོངས་བྱེད་ཡས་ལ་ད་འཛམ་བུ་གླིང་གི་མཐོང་ཡོད། འཛམ་བུ་གླིང་ད་ཕར་བཞག་ད་སྤུ་ཨ་མ་གི་གདོང་པ་མཐོང་ཡོད་མ་རེད། འདི་འདྲའི་སྤུ་གུ་ཅིག་ལ་ད་ང་ཚོ་ཚང་མ་མཉམ་རུབ་བྱས་ནས། ད་ལྟ་ཞལ་འདེབས་ག་ལ་གང་འཚམ་ཅིག་ཐོབ་ཤག་རོ། ད་ང་ཚོ་ཞལ་འདེབས་འདི་ད་ག་རང་འདུག་བྱས་ནས་བཀག་བཞག་གི་ཡིན་རོ། ཨ་ནི་སོང་ཙང་ང་གཉིས་སྐད་ཆ་བཤད་རེད་རོ། अभी कितना तारीख को जाना है आपको? 27 को जाना है ना? 27 को जाना है, हाँ जी। अच्छा, 27 को जाके ང་ཚོ་གཉིས हम दोनों के बात हुआ था कि वहाँ हो सके तो प्राइवेट हॉस्पिटल पे हाँ जी। दिखाना है, ठीक है? हाँ जी। प्राइवेट ཁོ་རང་གི་གཞུང་ག་ཅིག་སྨན་ཁང་དེ་ལ་རྒྱུན་རིང་པོ गवर्नमेंट का टाइम लगता है ना, वो डेट देता है, फिर इसीलिए अच्छा नहीं है बच्चे के लिए ना। प्राइवेट हॉस्पिटल में दिखा लेंगे तो फिर ठीक होगा, है ना? जितना जल्दी इलाज हो सके उतना बच्चे के लिए अच्छा होगा ना। ठीक है। འོ་འདི་རེད་རོ། ང་ཚོ་གི་ཁ་སང་ད་ལྟ་དངུལ་གྱི་ད་ལྟ་འདི་ད་ངེད་ཀྱི་རྣམ་པ་ཚོ་ལ་ད་དངུལ་གྱི་དངུལ་ག་འདྲ་ག་འདྲ་སླེབས་ཡོད་མེད་བརྗོད་རོ། འདི་ངས་རོབ་ཚོད་ཅིག་མགྱོགས་པོ་མགྱོགས་པོ་བྱས་མར་ཀློག་བཞག་གི་རོ། འདི་ན་མང་པོ་ཞེ་པོ་འདུག་ཡང་མ་ཀློག་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་རོ། ད་ལྟ་གུ་གུལ་པེ་སླེབས་རྒྱུ་འདི་འདུག་ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ལ་བཏང་རྒྱུ་འདུག་ཨ་ནི་ཁྱོན་བསྡོམས་ག་ཚོད་ཡོད་མེད། ཨ་ནི་ངའི་གི་ལག་པ་ལ་ག་ཚོད་སླེབས་ཡོད་མེད་རོ། སྤྱིར་བཏང་དངུལ་མང་ཆེ་བ་དེ་ད་མོ་རང་རང་སླེབས་ཡོད། ज़्यादा पैसा तो आपके उस पे आया था ना। हाँ जी। मेरे पास कोई कोई आया था, हाँ जी। मैं वो भी आपको अभी दे दूंगा, ठीक है? हाँ जी। और मैं अभी ये नाम पढ़ने जा रहा हूँ। हमारे Tibetan brother and sister ने, मतलब, ऐसा है कि हम लोग है ना, आप कौन सा, मतलब, क्या रिलीजन करते हो, आप कहाँ से हो, कुछ नहीं देख करके बिल्कुल इंसानियत के उस पे है ना, हाँ जी। आपको इतना, मतलब, मदद किया है। मैं तहे दिल से हमारा पूरा भाई बहन को शुक्रिया बोलना चाहता हूँ। ཐུགས་རྗེ་ཆེ་ལབ་ཡིན་རོ། ཚང་མ་ལོ་ད་ངས་འདི་མ་ཞལ་འདེབས་སློང་ར་མོ་ཏི་སི་ད་ཏི་སི་གི་འདི་བྱེད་ཀྱི་འདུག་ར། ཞལ་འདེབས་དེ་ལ་དང་པོ་དེ་ལ་ངེད་ཀྱི་འགོ་བཙུགས་རེད་ཡ། དེ་མོ་सबसे पहला है मेरा, मेरे से स्टार्ट हुआ है ना। སྒོར་མོ་3000་སྤྲད་འདུག་ར་ངེད་ཀྱི་ཡ། འདིའི་རྗེས་ལ་ངས་མགྱོགས་པོ་མགྱོགས་པོ་ཀློག་གི་ར། མཚོ་སྐྱིད་བསོད་ནམས་ནས་སྒོར་མོ་1000། བསྟན་འཛིན་དབང་ཕྱུག་ནས་སྒོར་མོ་4000། ལྷག་པ་ཆོས་སྒྲོན་ནས་སྒོར་མོ་1000། ཏི་ཏི་བསོད་ནམས་ནས་200། བསོད་ནམས་བཀྲ་ཤིས་ནས་1000། ཐུབ་བསྟན་དབང་རྒྱལ་ནས་2000། མི་འགྱུར་དཔལ་ལྡན་ནས་50། བསྟན་འཛིན་དབང་རྒྱལ་ནས་1000། པ་སངས་ཚེ་རིང་ནས་560། ཌྲིམ་བོའི་ནས་500། ཀརྨ་ཆོས་འཕེལ་ནས་510། ཕུན་ཚོགས་སྒྲོལ་མ་ནས་500། བསྟན་འཛིན་ཟླ་ཟེར་ནས་500། བསྟན་འཛིན་ནས་500། བསྟན་འཛིན་ཀུན་དགའ་ནས་200། བསྟན་འཛིན་ག་རེ་ད། བགྲོ་གླེང་ཡི་གེ། བསྟན་འཛིན་རྡོ་རྗེ། རྡོ་རྗེ། རྡོ་རྗེ། བསྟན་འཛིན་རྡོ་རྗེ་ནས་སྒོར་མོ་500། པད་མ་འོད་ཟེར། པད་མ་འོད་ཟེར་ནས་500། ཚེ་དབྱངས་རྡོ་རྗེ་ནེ་གི་ནས་སྒོར་མོ་100། ཨ་ནི་འབྲུག་བསྟན་འབྲུག་རྡོ་རྗེ་ནས་སྒོར་མོ་100། བདེ་རབ་འོད་ཟེར་ནས་སྒོར་མོ་500། བྱམས་པ་བཀྲ་ཤིས། བྱམས་པ་བཀྲ་ཤིས་ནས་སྒོར་མོ་1000། ཀམ་པེ་ཤན་ཨོ་ཕི་ཤལ་ནས་སྒོར་མོ་600། བཀྲ་ཤིས་ཚེ་རིང་ནས་1000། བསྟན་འཛིན་ཆོས་དབང་ནས་200། ཚེ་རིང་ནས་500། ཚེ་རིང་དོན་གྲུབ་ནས་2000། བསྟན་འཛིན་དཔལ་ལྡན་ནས་500། བློ་བཟང་བསྟན་པ་ནས་1000། བསྟན་འཛིན་ཀུན་དགའ་ནས་1000། བསྟན་འཛིན་བུ་ཆུང་ནས་1500། བསྟན་འཛིན་ཉི་འོད་ནས་1000། ཨུ་རྒྱན་རང་ཚར། ཨུ་རྒྱན་རང་ཚར་ནས་སྒོར་མོ་8000། བསྟན་འཛིན་རང་སྒྲོན་ནས་སྒོར་མོ་13། བསྟན་འཛིན་མཚོ་མོ་ནས་སྒོར་མོ་2000། ཨུ་རྒྱན་དཔའ་མོ་ནས་སྒོར་མོ་ཡི་कितना है? ये 500। 500། 500། བསྟན་འཆི་མེད་ནས་སྒོར་མོ་3000། བསོད་ནམས་ཚེ་རིང་ནས་སྒོར་མོ་1000། ཐག་ཐུབ་བསྟན་ཡིན་ཟེར་སྒོར་མོ་300། ལྷ་མོ་བསྟན་འཛིན་ནས་1000། བློ་བཟང་ནས་1000། ཨ་ནི་དེ་ལ་ད་ལྟ་ཌེ་ཊི་འདི་བྲིས་འདུག་ར། མོ་གི་ཌེ་ཊི་གཞིར་བཟུང་མར་ཀློག་གི་ཡོད་ར། ངེད་ཀྱི་ཆོས་དབྱིངས་ནོར་འཛོམས་ནས་སྒོར་མོ་200། ཀརྨ། ये क्या है? ཀརྨ། ཀརྨ། ཏྲེའུ་བཟོ་པ། ཀརྨ་བཟོ་པ་ཡིན་ཟེར། ཀརྨ་བཟོ་པ་ནས་སྒོར་མོ་1000། ཀུན་དགའ་རྡོ་རྗེ་ནས་སྒོར་མོ་1000། ཤ་མེ་གྲོང་ཁ། ད་མོ་ཡིག་གཟུགས་དེ་ང་ཞེ་དྲག་མགོ་ཚོས་མི་འདུག་ར། ཧེན་ཌ་རའི་ཊིང་ཌོག་ཊར་का जैसा hand writing है। ये क्या है? ཤམ། ཤམ། མཚོ་མོ की कुछ है उसे। ཏི་མཚོ་མོ की कुछ लिखा है। ཏི་མཚོ་མོ་གྲོང་ཁ་ནས་སྒོར་མོ་200། བསྟན་འཛིན་ཚེ་བརྟན་ནས་སྒོར་མོ་100། བསྟན་འཛིན་སྐལ་བཟང་ནས་སྒོར་མོ་300། ཚེ་ཡར་ཕྲོམ་བྷུ་ཊཱན་ཡིན་ས་རེད། སྒོར་མོ་111། ངག་དབང་བརྩོན་འགྲུས་ནས་སྒོར་མོ་1000། བསྟན་འཛིན་ལེགས་བཤད་ནས་སྒོར་མོ་1500། ལྷག་པ་བུ་ཁྲིད་ནས་སྒོར་མོ་500། བསྟན་འཛིན་བསོད་ནམས་ནས་སྒོར་མོ་1500། གྲགས་པ་བླ་མ་ནས་2500། ཀརྨ་བཀྲ་ཤིས་ནས་500། བློ་བཟང་ནས་སྒོར་མོ་500། སྒྲོལ་མ་གཡང་འཛོམས་ནས་500། བློ་བཟང་བསྟན་འཛིན་ནས་2000། འབྲུག་པ་དགེ་བཤེས་ཉི་མ་རྒྱལ་མཚན་ནས་སྒོར་མོ་1000། འཆི་མེད་སྒྲོལ་དཀར་ནས་སྒོར་མོ་1000། བསྟན་འཛིན་ཆོས་འཛོམས་ནས་སྒོར་མོ་300། ཐུབ་བསྟན་ཆོས་འཕེལ་ནས་སྒོར་མོ་1000། ཆེན་ལྷུན་གྲུབ། ཆེན་འཛིན་ལྷུན་གྲུབ་ནས་སྒོར་མོ་1000། ཨོ་ཡ། ཨ་ནི་འདི་གི་རྗེས་ལ་ཡི་གེ། सब मेरे को लिखा है, कुछ खुद ही भूल गया। भूल गया। हाँ। ད་འདི་ལྟར་ལ་མིང་ཡིག་གཟུགས་ཞེ་དྲག་མགོ་ཚོས་མི་འདུག་ར། རྟ་མགྲིན་བློ་བཟང་ཡིན་ཟེར། རྟ་མགྲིན་བློ་བཟང་ནས་500། བསྟན་འཛིན་དཀོན་མཆོག་ནས་500། ཀུན་དགའ་རྣམ་རྒྱལ་ནས་1000། ལ་དྭགས་ཧའི་ཀར་ནས་1000། བརྩོན་འགྲུས་མཐར་རྒྱས་ནས་501། བསྟན་འཛིན་དཀོན་མཆོག་ནས་སྒོར་མོ་5000། བཀྲ་ཤིས་སྒྲོལ་དཀར་ནས་200། ཀརྨ་དཀར་ཆུང་ནས་550། ཀོ་ཏྲ་བསྟན་འཛིན་ནས་3000། ཀརྨ་རིན་ཆེན་ནས་སྒོར་མོ་500། བྱམས་པ་ཆོས་འཕེལ་ནས་113། རོ། བསྟན་འཛིན་ཆོས་དབྱངས་ནས་100། ངག་དབང་ནས་སྒོར་མོ་210། ཤེས་རྡོ་རྗེ་ལ་སྒོར་མོ་500། བསྟན་འཛིན་གཡུ་སྒྲོན་ནས་ 5000། ये क्या है? दो लिखा है। 5000, 5000। हाँ, दो है। दो करके भेजा था। अच्छा। བསྟན་འཛིན་གཡུ་སྒྲོན་ནས་5000་5000་ནས་ལོགས་ཀ་སྐོར་ཞིག་10000་རོ། ཚེ་རབས་རྒྱལ་ནས་1500། སྐར་མཚོ་ནས་500། བསམ་གཏན་ཚེ་རིང་ནས་1000། ཚེ་རིང་བསྟན་གྲུབ་བུ་ཏྲ་ནས་500། བདེ་ཆེན་སྒྲོལ་དཀར་ནས་2500། འོ་འདུག་བྱས་ད་ད་ལྟ་ཡོད་རེད། ད་ད་ལྟ་དེ་ག་རོ་ག་ལ་གང་འཚམ་ཅིག་བློ་བཟང་བསམ་གཏན་ནས་1000། ཚེ་རིང་རྡོ་རྗེ་ནས་313། བསྟན་འཛིན་དོན་ལྡན་ནས་1000། བློ་བཟང་བསོད་ནམས་ནས་100། ཚེ་རིང་རྣམ་རྒྱལ་ནས་1000། བྱམས་པ་ཆོས་འཕེལ་ནས་113། ཀརྨ་བཟོད་པ་ནས་2000། ཚེ་རིང་སྒྲོལ་ནས་སྒོར་མོ་1000། ཀརྨ་སྒྲོལ་མ་ནས་500། ཇེན་ནམ་ནས་སྒོར་མོ་100། པད་མ་སྒྲོལ་དཀར་ནས་3000། ལྷག་པ་མཚམས་གཅོད་ནས་སྒོར་མོ་2000། བཀྲ་ཤིས་རྡོ་རྗེ་ནས་སྒོར་མོ་300། ཕུར་བུ་སྒྲོལ་མ་ནས་500། ཤེས་རབ་བཟང་པོ་ནས་2000། རྡོ་རྗེ་འཆི་མེད་ནས་500། བསྟན་འཛིན་དབྱངས་སྐྱིད་ནས་300། ཀ་རང་འཇམ་ནས་500། བསྟན་འཛིན་ཆོས་འཛིན་ནས་3000། ངག་དབང་ཊི་བེཊ་ནོར་བུ་ནས་500། དབྱངས་ཅན་མཚོ་མོ་ནས་2000། སྐལ་བཟང་ཕུན་ཚོགས་ནས་5010། བསྟན་འཛིན་ནོར་སྐལ་ནས་500། བསྟན་འཛིན་ཆོས་འཛིན་ནས་3000། དབྱངས་ཅན་མཚོ་མོ་ནས་2000། བསྟན་འཛིན་ལྷ་མོ་ནས་500། My daughter ཀེ་བདེ་ཆེན། ཀུན་དགའ་བདེ་ཆེན་ཡིན་ས་རེད། ཀེ་བདེ་ཆེན་1000། བསྟན་འཛིན་ལེགས་མཚོ་ནས་3500། བསྟན་འཛིན་ནོར་དབྱངས་ནས་3000། ལྷག་པ་ཚེ་རིང་2500། ཤཱཀ་བོའི་ནས་1000། བྱམས་པ་དབང་མོ་ནས་1000། ཟླ་བ་ཚེ་རིང་ནས་1000། ཚེ་རིང་སྒྲོལ་མ་ནས་1000། བསྟན་འཛིན་སྨན་སྐྱིད་ནས་100། བསྟན་འཛིན་སྨན་སྐྱིད་ནས་100། བསྟན་འཕེལ་བཟང་པོ་ནས་2000། སྐལ་བཟང་ནས་300། ཚེ་དབང་དགྲ་འདུལ་ནས་1000། ཀརྨ་ཚེ་རིང་ནས་201། བསྟན་འཛིན་ཚེ་བརྟན་ནས་1000། 1500། ཆུང་བདག་ནས་3000། དི་པག་རའི་ནས་500། བསྟན་འཛིན་ནོར་བཟང་ནས་2000། ཐུབ་བསྟན་ཚེ་རིང་ནས་500། ཚེ་རིང་སྒྲོལ་དཀར་ནས་700། བསྟན་འཛིན་དབྱངས་སྒྲོན་ནས་500། Tibet Boy Freedom ནས་སྒོར་མོ་300། སྟོབས་རྒྱལ་ཚེ་རིང་ནས་5000། ཀརྨ་ལུང་རིན། ཀརྨ་ནས་སྒོར་མོ་1000། བསྟན་འཛིན་མཐུ་སྟོབས་ནས་སྒོར་མོ་300། དོན་གྲུབ་རྡོ་རྗེ་དང་དོན་གྲུབ་རྡོ་རྗེ་ནས་སྒོར་མོ་1100། བསྟན་འཛིན་ཟླ་གསལ་ནས་སྒོར་མོ་1000། བསྟན་འཛིན་བདེ་སྐྱིད་ནས་སྒོར་མོ་3000། ཡཤ་པཱལ་བཀྲ་ཤིས་ནས་སྒོར་མོ་1000། བསྟན་འཛིན་ནས་4000། སྟོབས་རྒྱལ་བླ་མ་ནས་1000། བསྟན་འཛིན་བསྟན་སྐྱོང་ནས་སྒོར་མོ་500། བསོད་ནམས་བུ་ཏྲ་ནས་1000། བཀྲ་ཤིས་ལྷ་འཛོམས་ནས་2500། བསོད་ཆོས་དཔལ་མོ་ནས་500། བསྟན་འཛིན། ये क्या लिखा? བསྟན་འཛིན། ཛོ་མེར། ཛོ་མེར། हाँ। བསྟན་འཛིན་ཛོ་མེར་ནས་སྒོར་མོ་5000། མཚོ་མོ། མཚོ་མོ་ཡིན་ས། མཚོ་མོ་ནས་སྒོར་མོ་500། ནོར་འཛིན་ཚེ་རིང་ནས་1000། ལྷ་མོ་ཚེ་རིང་ནས་2000། བསྟན་འཛིན་བཟང་པོ་250། 250། བན་ཊེན་1500། བསྟན་འཛིན་འོད་ཟེར་ནས་500། གསང་འཛོམས་ནས་100། བསྟན་འཛིན་ལེགས་སྨོན་ནས་155། སྒྲོལ་མ་སྒྲོལ་མ་ནས་1000། བསྟན་འཛིན་ནོར་བུ་ནས་1500། བསོད་ནམས་དཔལ་མོ་ནས་སྒོར་མོ་500། ཚེ་རིང་རྡོ་རྗེ་ནས་1000། རྣམ་རྒྱལ་བཀྲ་ཤིས་ནས་300། བསྟན་འཛིན་སྒྲོལ་མ་ནས་1000། ཚེ་རིང་ཆོས་འཛོམས་ནས་1000། ཆུང་བདག་ནས་8200། བསོད་ནམས་བསྟན་འཛིན་ནས་500། སྟོབས་ལྡན་ཚེ་རིང་ནས་12162། ཕུར་བུ་ཚེ་རིང་ནས་1000། ཀརྨ་ཡོན་ཏན་ནས་500། ཉི་མ་མཚམས་གཅོད་ནས་2100། རྡོ་རྗེ་ཕུན་ཚོགས་ནས་13076། པད་མ་སྟོབས་ལྡན་ནས་1000། ཚེ་རིང་། ཐ་པ་བི་ཤུ་ནས་སྒོར་མོ་500། བསོད་ནམས་སྒྲོལ་མ་ནས་500། པ་སངས་སྒྲོལ་མ་ནས་1000། བློ་བཟང་ཚེ་སྟོད་ནས་སྒོར་མོ་500། ཏེད་དཀོན་མཆོག་ནས་སྒོར་མོ་100000། བསྟན་འཛིན་ཚེ་བརྟན་ནས་སྒོར་མོ་5000། བསྟན་འཛིན་ཚེ་བརྟན་ནས་སྒོར་མོ་1000་གཉིས་འདུག་ར། སངས་རྒྱས་རྡོ་རྗེ་ནས་སྒོར་མོ་500། བློ་བཟང་ཐབས་མཆོག་ནས་སྒོར་མོ་3000། ཚེ་རིང་ཕུན་བཟང་ནས་སྒོར་མོ་1000། བསྟན་འཛིན་ཆོས་ལྡན་ནས་སྒོར་མོ་500། ཚེ་དབང་ནོར་བུ་བསོད་ནམས་ནས་སྒོར་མོ་3000། ངག་དབང་བདེ་ཆེན་ནས་སྒོར་མོ་500། ཤེས་རབ་ལྷ་འཛོམས་ནས་སྒོར་མོ་1000། བསྟན་འཛིན་ཡིད་དགའ་ནས་སྒོར་མོ་500། བཀྲ་ཤིས་རྒྱལ་མཚན་ནས་སྒོར་མོ་500། རྡོ་རྗེ་དོན་གྲུབ་ནས་སྒོར་མོ་2000། འདིའི་རྗེས་ལ་བསྟན་འཛིན་སྒྲོན་གསལ་ནས་སྒོར་མོ་1000། བསྟན་འཛིན་ཀུན་དགའ་ནས་སྒོར་མོ་500། རིག་འཛིན་བྱམས་པ་ནས་སྒོར་མོ་1300། བསོད་ནམས་རྒྱལ་མཚན་ནས་སྒོར་མོ་500། འདི་ལྟར་བདུན་ག་ཅིག་རེད་ཤག་སྐལ་བཟང་རྡོ་རྗེ་ནས་སྒོར་མོ་2000། གསེར་ལྡན་ནས་སྒོར་མོ་500། བསྟན་འཛིན་བྱང་ཆུབ་ནས་སྒོར་མོ་300། བསྟན་འཛིན་བརྩོན་འགྲུས་ནས་སྒོར་མོ་500། ཀརྨ་བཟང་པོ་ནས་སྒོར་མོ་1000། ཡེ་ཤེས་དཔལ་ལྡན་ནས་སྒོར་མོ་500། བསྟན་འཛིན་བྱམས་པ་ནས་སྒོར་མོ་100། ཏེ་པེ་ཆོས་བཟང་ལགས་ནས། ཏེ་པེ་ཆོས་བཟང་ལགས་ནས་སྒོར་མོ་500། ཏ་རིག་བརྒྱད་ལ་སྐལ་བཟང་རྡོར་བཟང་ནས་སྒོར་མོ་500། ཨུ་རྒྱན་སྒྲོལ་མ་ནས་སྒོར་མོ་150། ཕུན་ཚོགས་དབང་འདུས་ནས་སྒོར་མོ་500། ཚེ་རིང་སྒྲོལ་མ་ནས་25000། འདུག་བྱས་ནས་ཨ་ནི་ཕོན་པེ་དང་གུ་གུལ་པེ་འདི་ཆ་ཚང་ཅིག་འདི་རེད་རོ། ད་འདི་ཕྱི་ལོགས་ནས་བསྐུར་མཁན་ཡང་རིགས་གཅིག་འདུག་རོ། ཕྱི་ལོགས་ཕྱི་རྒྱལ་ཁག་ནས་བསྐུར་མཁན་ད་ལྟ་ཝེ་སི་ཊརན་ཡུ་ནི་ཡན་བསྐུར་མཁན་བྱས། ད་ག་ནང་བཞིན་གྱི་དེང་སང་གི་རེ་མི་ཊི་ལབ་ཞིག་འདུག་དེ་བསྐུར་མཁན་དེ་འདྲས་འདྲ་ཞིག་འདུག་རོ། འདིའི་ནང་ལོགས་ལ་དང་པོ་འདི་ལ་བསོད་ནམས་ཆོས་འཕེལ་དང་པདྨ་ཚེ་རིང་ནིའུ་ཡོག་ནས་རེད་ཤག་རོ། ཨ་ནི་ཁོ་རང་ཚོས་ཀྱི་དངུལ་4000་བསྐུར་འདུག་རོ། ད་ག་ནང་བཞིན་གྱི་ཕུར་བུ་བསྟན་ནོར་ཚང་ཡིན་ས་སུའི་ཙར་ལན་སུད་སི་ནས་རེད་ཤག་ཁོ་རང་ཚོས་ཀྱི་སྒོར་མོ་15000་ཅིག་འདུག་བྱས་ནས་བསྐུར་ཤག་རོ། འོན་ཏེ་བྱས། འདིའི་རྗེས་ལ་རིག་འཛིན་ཆབ་དབང་ནས་ཧྥ་རན་སི་ནས་རེད་ཤག་ཨ་ནི་འོན་ཏེ་སྒོར་མོ་15000་ཅིག་བསྐྱར་དུ་འདུག་བྱས་ནས་བསྐུར་ཤག་རོ། འདིའི་རྗེས་ལ་སྐལ་བཟང་དཔལ་སྒྲོན་ནང་མི་ནས་རེད་ཤག་ཨ་རི་ནས་རེད་ཤག་སྒོར་མོ་5000་ཅིག་བསྐུར་ཤག་རོ། འདི་གི་རྗེས་ལ་ཨ་མ་ཚེ་རིང་དཔལ་འཛོམས་ནིའུ་ཡོག་ནས་རེད་ཤག་བསོད་ནམས་ཆོས་འཕེལ། ཨ་ནི་ཁོ་རང་ཚོས་ཀྱི་སྒོར་མོ་4078་ཅིག་བསྐུར་ཤག་རོ། འདིའི་རྗེས་ལ་མ་ནི་གྲམ་ཅིག་བསྐུར་ཤག་བློ་བཟང་ཆོས་གྲགས་ཧྥ་རན་སི་ནས་རེད་ཤག་ཁོ་རང་ཚོས་ཀྱི་སྒོར་མོ་ག་ཚོད་བསྐུར་འདུག་ལབ་པ་ཡིན་ན་5294་འདུག་བྱས་ནས་བསྐུར་ཤག་རོ། ད་ག་ནང་བཞིན་གྱི་ཁ་སང་ང་ཚོ་བེང་སི་ཊེ་ཊི་མེན་ཊི་ཆ་ཚང་ཅིག་དེ་ལ་ཡོད་རེད་ཡོ། བེང་སི་ཊེ་ཊི་མེན་ཊི་ཆ་ཚང་ཅིག་དེ་ལ་ཡོད་རེད། དངུལ་སུ་གིས་བསྐུར་མེད་ག་འདྲ་བསྐུར་མེད་ད་མིང་ཆད་པ་དང་ལྷག་པ་བྱུང་ཡོད་ན་དགོངས་འགལ་མེད་པ་ཞུ་ལབ་ཡིན། ད་ལྟ་དེ་དཔེ་མང་པོ་ཆགས་འགྲོ་གི་འདུག་རོ། འདི་གི་ནང་ལོགས་ལ་ད་ལྟ་དེ་ཨ་ནི་ཕྱི་རྒྱལ་ནས་དངུལ་བསྐུར་རྒྱུ་ད་ལྟ་རེ་མི་ཊི་ये वाला बाहर से ये है ना, बैंक अकाउंट से आया है ना। སྐལ་བཟང་དཔལ་ལྡན་ནང་མི་ནས་རེད་ཤག་རོ། ཨ་ནི་སྒོར་མོ་5000། རྒྱ་སྒོར་མོ་5000་རེད་ཤག་རྣམ་པ་ཚོ་ཚང་མར་ཐུགས་རྗེ་ཆེ་ལབ་ཡིན་རོ། ཚེ་རིང་དབང་འདུས་ཀེ་ན་ཌ་ནས་རེད་ཤག་རོ། ཨ་ནི་དེ་ལ་སྒོར་མོ་18144་ཅིག་རེ་མི་ཊི་ང་ཚོ་གི་ཨེ་ཀའུན་ཊི་ཐུ་རུ་བསྐུར་གྱི་ཡོད་འདི་བསྐུར་ཤག་རོ། འདི་གི་རྗེས་ལ་བསྟན་འཛིན་དབྱངས་ཆེན་རེད་ཤག་དབྱངས་ཆེན་གྱིས་སྒོར་མོ་5000་བསྐུར་འདུག་རོ། བསྟན་འཛིན་དབྱངས་ཆེན་སྐལ་བཟང་དཔལ་སྒྲོན་ཕེ་མི་ལི་རེད་འདུག་རོ། ད་ག་ནང་བཞིན་གྱི་ད་འདི་ལ་དམིགས་བསལ་གྱི་ཁ་གསལ་པོ་མི་འདུག་སྒོར་མོ་3000་བསྐུར་འདུག་ཨ་ནི་ཀེ་ན་ཌན་ཌོ་ལར་50་ཅིག་བསྐུར་འདུག་རོ། འདི་ཁ་གསལ་པོ་ཞེ་དྲག་མི་འདུག་མིང་བྲིས་མི་འདུག་ཨ་ནི་དེ་ལ་ཡང་བསྐྱར་དུ་སྒོར་མོ་5251་ཅིག་འདུག་རོ། འོན་ཏེ་ཡང་གསལ་པོ་མི་འདུག་དེ་ལ་ཡང་མིང་བྲིས་མི་འདུག་རོ། ཨ་ནི་ད་ག་ནང་བཞིན་གྱི་ཚེ་རིང་དབང་འདུས། ཚེ་རིང་དབང་འདུས་ཀྱིས་ཀེ་ན་ཌ་ནས་རེད་ཤག་རོ། ཨ་ནི་སྒོར་མོ་18144། ཀེ་ན་ཌན་ཌོ་ལར་300་བསྐུར་འདུག་རོ། ཨ་ནི་ད་ག་ནང་བཞིན་གྱི་ད་ག་ཕེ་མི་ལི་སུའི་ཙར་ལན་ནས་རེད་ཤག་སུད་སི་ནས་རེད་ཤག་སྒོར་མོ་2000་འདུག་བྱས་ནས་བསྐུར་ཤག་རོ། འདི་གི་རྗེས་ལ་བསྟན་འཛིན་དཔལ་དབྱངས། ལོ་7་རེད་ཤག་འོ་འདི་ལ་འོ་འདི་གི་ཕྱིར་སྒོར་མོ་8793་ཅིག་བསྐུར་འདུག་རོ། འདི་གི་རྗེས་ལ་ད་ལྟ་ཨ་རི་ནས་རེད་ཤག་རོ། ཚེ་བརྟན་གཡུ་སྒྲོན་ནས་ཌོ་ལར་100། སྐལ་བཟང་སྒྲོལ་མ་ནས་ཌོ་ལར་100། བསྟན་འཛིན་ཚེ་དབང་ནས་ཌོ་ལར་100། ཁྱོན་བསྡོམས་ཌོ་ལར་300་བྱས། ཨ་ནི་རྒྱ་གར་སྒོར་མོ་2452525་འདུག་བྱས་ནས་ད་འདི་དངུལ་འདི་ཆ་ཚང་མོ་ལག་པ། उधर भी आज दो उधर उसमें लिख कर रखा है ना, निकालना है। कौन सा वाला? ये नीचे वाला? हाँ, हाँ, ये दोनों वाला। अच्छा, ये Western Union, Western Union རེད་འདུག་ར། ཚེ་རིང་སྒྲོལ་མ་ཀེ་ན་ཌ་ནས་རེད་ཤག་ཨོན་ཊེ་རི་ཡོ་རེད་འདུག་36984། འདི་ད་ལྟ་པེ་ཤ་འདི་ཁོ་རང་ཚོ་སྟོན་རྒྱུ་རེད་ད་ལྟ། ཨོ་ཀེ། ད་ལྟ་དངུལ་འདི་ཝེ་སི་ཊརན་ཡུ་ནི་ཡན་ནས་ཁོ་རང་ཚོ་སྟོན་རྒྱུ་རེད་འདུག་ར། ཨ་ནི་ཚེ་རིང་སྒྲོལ་མ་ཀེ་ན་ཌ་ནས་རེད་ཤག་ར། སྒོར་མོ་3698484། ད་ཁོང་ཚོས་ཀྱིས་ད་ལྟ་ཝེ་སི་ཊརན་ཡུ་ནི་ཡན་ལ་དངུལ་ཅིག་འདུག་བ། འདི་ད་ལྟ་ཁོ་རང་ཚོ་གི་དངུལ་ཁང་གཞན་པ་ཞིག་འདུག་འདི་ནང་ལོགས་ལ་48500་འདུག་ཟེར་ནས་ཝེ་སི་ཊརན་ཡུ་ནི་ཡན་ག་ཅིག་ཕར་བླུགས་འདུག་ར། ཨ་ནི་ཁྱོན་ད་ལྟ་མོ་རང་ལག་པ་ལ་དངུལ་རག་རྒྱུ་འདི་ཨེ་ཀའུན་ནང་ལོགས་ལ་ད་ལྟ་གི་ཨེ་ཀའུན་ནང་ལོགས་ལ་འབུམ་ལྔ་དང་ཕྱེད་ཀ། འབུམ་ལྔ་དང་ཁྲི་ལྔ་དང་སྟོང་མེད་196། འདི་མོ་རང་གི་ད་ལྟ་གི་བེང་ཨེ་ཀའུན་ནང་ལོགས་ལ་འདུག་རོ། འདི་སྒང་ལ་ད་ལྟ་36000་འདི་ལེན་རྒྱུ་བྱས། ཝེ་སི་ཊརན་ཡུ་ནི་ཡན་སྟོན་རྒྱུ་བྱས། ད་ངའི་ལག་པ་ལ་འདུག་ཕྱིན་སླེབས་རྒྱུ་བྱོས་རོ། ངའི་ལག་པ་ལ་སླེབས་རྒྱུ་འདི། अभी जो जो मेरे को सेंड किया है ना, वो मैं एक बार पढ़ूंगा, ठीक है? འདིའི་ནང་ལོགས་ལ་འདི་རེད་ཤག་དང་པོ་དེ་ལ་ཐུབ་བསྟན་རྒྱལ་པོ། ཁོ་རང་ལ་མངའ་རིས་རྒྱལ་པོ་ལབ་ཀྱི་འདུག་ར། ཁོ་རང་གི་ཧྥ་རན་སི་ནས་རེད་ཤག་ཨ་ནི་སྒོར་མོ་4409་འདུག་ཟེར་ནས་བསྐུར་སོང་ར། ཨ་ནི་ཀར་ལ་སྒྲོལ་མའི་ལས་ཆེན་པ། ཨ་ནི་ཁོ་རང་གི་ད་ལྟ་སྤུ་གུ་ལོ་ཟླ་བ་3་བྱེད་དགོས་ཤིག་འདུག་ར། འོ་འདི་ནིའུ་ཡོག་རེ་ཡ་གཞིས་ཆགས་ད་ལྟ་སི་ཀིམ་ཕྱོགས་ནས་རེད་ཤག 15000་ཅིག་འདུག་ཟེར་ནས་བསྐུར་སོང་ར། འདིའི་རྗེས་ལ་ཨ་རི་ནས་བསྟན་འཛིན་གཡུ་སྒྲོན་གྱི་ཌོ་ལར་100། བསྟན་པ་དམ་ཆོས་ནས་50། ཡེ་ཤེས་དབང་མོ་ནས་50། མགོན་པོ་ཚེ་རིང་ནས་50། བསྟན་འཛིན་མིག་དམར་ནས་50། ཁྱོན་ཌོ་ལར་300་ཆགས་ཀྱི་འདུག་ཌོ་ལར་300་དེ་རྒྱ་གར་ཚུར་བསྒྱུར་བ་ཡིན་ན་24603། འདུག་སེ་ཆགས་ཀྱི་འདུག་ར། འདིའི་རྗེས་ལ་བསྟན་འཛིན་རབ་བརྟན་ཚང་། ཨ་ནི་ཝེ་སི་ཊརན་ཡུ་ནི་ཡན་ཁ་སང་ང་ལ་བསྐུར་སོང་ར། 8613་འདུག་སེ་ནས་འབྱོར་སོང་། ཨ་ནི་ཕུན་ཚོགས་སྒྲོལ་མ་ནས་ཨ་ནི་སྒོར་མོ་ནིའུ་ཡོག་ནས་རེད་ཤག 16216་རེད་ཤག་ར། འདིའི་རྗེས་སྨོན་ལམ་བཟང་མོ་དྷ་རམ་ས་ལ་ནས་རེད་ཤག་ཁ་སང་ང་གུ་གུལ་པེ་བསྐུར་སོང་། སྒོར་མོ་1000་ཅིག་བསྐུར་སོང་། འདིའི་རྗེས་ལ་བསྟན་འཛིན་འགྱུར་མེད། ས་ཆ་ག་བ་ནས་ཞེ་དྲག་གསལ་པོ་མི་འདུག་ཕོན་པེ་ནས་སྒོར་མོ་5000་ཅིག་བསྐུར་སོང་ར། འདིའི་རྗེས་ལ་བཀྲ་ཤིས་དོན་གྲུབ་ནང་མི་ནས་རེད་ཤག་ར། ཨ་ནི་ཁེ་ན་ཌ་ཝན་ཀོ་ཝར་ནས་རེད་ཤག་ཨ་ནི་ཡིན་ཡང་གཞིས་ཆགས་དེ་ལ་དྭགས་ནས་རེད་ཤག་ར། 11591་ཆགས་སོང་ར། འདིའི་རྗེས་ལ་སྤེན་པ་ཚེ་རིང་གི་བུ་མོ་གཡང་འཛོམས་དང་འབྲས་སིལ་གྱི་ཆེད་དུ་ཨ་ནི་མི་ནི་སོ་ཊ་ནས་རེད་ཤག་སྒོར་མོ་14234་འདུག་སེ་བསྐུར་སོང་། ཨ་ནི་འདི་གི་རྗེས་ལ་མི་ལ་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་རེད་ཤག་བསོད་ནམས་བདེ་སྐྱིད། མི་ལ་བསོད་ནམས་བདེ་སྐྱིད། འདིའི་རྗེས་ལ་སྒོར་མོ་5000་ཅིག་ཁ་སང་རྒྱ་གར་གྱི་བརྒྱུད་ནས་ངོ་ཤེས་བརྒྱུད་ནས་ཚུར་ང་ལ་ཕོན་པེ་ལ་འདུག་སེ་འབྱོར་སོང་ར། འདིའི་རྗེས་ལ་བསྟན་འཛིན་ཕན་བདེ། ལ་དྭགས་རེད་ཤག་དམག་མི་རེད་ཤག་ཁོ་རང་གིས་སྒོར་མོ་2000་ཁ་སང་ང་ལ་གུ་གུལ་པེ་བརྒྱུད་ནས་བསྐུར་སོང་། འདིའི་རྗེས་ལ་སྲི་ཐར་སྒྲོལ་མ་ཁ་སང་ཝེ་སི་ཊརན་ཡུ་ནི་ཡན་བསྐུར་སོང་། ཨ་རི་ནས་རེད། ཡིན་ཡང་གཞིས་ཆགས་དེ་བཀྲ་ཤིས་ལྗོངས་ཆགས་འགྲོ་གི་ཡོད་རེད། སྒོར་མོ་1000་ཅིག་བསྐུར་སོང་། འདིའི་རྗེས་ལ་ཤེས་རབ་ལྷ་མོ། ད་ལྟ་ཀརྨ་གོ་ལ་གི་ཉེ་རིང་སྤུན་ཀྱག་རེད་འདུག་ར། འདི་ལ་སྒོར་མོ་2000་ཅིག་འདུག་སེ་འབྱོར་སོང་ར། ད་ཁྱོན་འདི་ངས་ག་ཅིག་ཚང་མ་བསྡོམས་དུས་སྐབས་སུ་ལ་1081666་ཆགས་ཡོད་འདུག་ར། འདི་ག་ལ་ངེད་ཀྱིས་ད་ལྟའི་ཆ་ལ་ངས་ཁ་སང་དངུལ་ཡར་མར་བཏོན་བྱས་ནས་50,000་ཅིག་འདུག་སེ་མར་ཁོ་རང་ལ་ཀེ་ཤི་སྤྲད། ཨ་ནི་40་དེ་ཨ་ནི་འདུག་སེ་གུ་གུལ་པེ་བཏང་ཡ་ར། 90,000་ང་ལ་སླེབས་སོང་ར། དངུལ་ཁ་ཤས་ཅིག་ད་ལྟ་སླེབས་མ་སོང་ར། རྗེས་ཀྱི་བརྙན་ཐུང་ནང་ལོགས་ལ་འདུག་སེ་མར་ངོ་སྤྲོད་བྱས་ཡོང་། ཡང་དངུལ་ཁ་ཤས་ཅིག་སླེབས་ཡོད་ར། སོང་ཙང་ད་འདི་ནི་འདི་གི་རྗེས་ལ་ང་ཚོ་གི་དངུལ་འདུག་སེ་ནི་ལེན་ཡ་ད་ལྟ་མཚམས་བྱས་ཡ་ར། དངུལ་ལེན་མེད་ར། ཨ་ནི་ད་ལྟ་རིགས་གཅིག་གི་སྒོ་ནས་བསྐུར་གྱི་འདུག་ར། ཡིན་ནའི་ང་ཚོ་ད་ལྟ་བར་དུ་མཚམས་ཆད་བཞག་ཡིན་ར། གཙོ་བོ་འདི་ད་ལྟ་མོ་རང་ད་ལྟ་ཕར་འགྲོ་ཡ་བྱས་ཅན་དི་གར་ལ་འགྲོ་བྱས་ནས་ཨ་ནི་པ་རའི་ཝེ་ཊི་གི་སྨན་ཁང་ལ་འདུག་སེ་སྐད་ཆ་དྲིས་འགྲོ་སོང་ད་ལྟ་ག་ཚོད་ཡོད་མེད་བརྟན་པོ་ཅིག་ཆགས་ནས་ཨ་ནི་འདི་ཚོས་ང་ཚོ་གི་འདུག་སེ་ལས་ཀ་ཅིག་བྱེད་འགོ་བཙུགས་ཡ་ཡིན་ར། ད་ལྟའི་ཆ་ལ་ཨ་ནི། अभी मेरे पास टोटल आया है 1,18,666। उसमें से मेरे अभी अकाउंट पे कुछ कुछ पैसा अभी डिपॉजिट नहीं हुआ, ठीक है। 90 तक डिपॉजिट हुआ मेरे पास, ठीक है। इसीलिए मैं अभी 50 आपको कैश दे दूंगा, ठीक है। मैंने बैंक से निकाला था ना, कुछ कुछ वेस्टर्न यूनियन भी है इसमें, ठीक है। ཨོ། དེ་50་འདི་ད་ལྟ་ཀེ་ཤི་རེད་རོ། 50,000་ཡོད་རེད། ཨ་ནི་40་འདི་གུ་གུལ་པེ་བཏང་ཡ་རོ། འདི་ནི་མ་28666་ད་ལྟ་ལྷག་ཡོད་རེད་རོ། འདི་ད་ལྟ་རྗེས་ནི་ད་ལྟ་ང་ཚོ་གི་ཡང་ཞལ་འདེབས་ཨ་རི་ནི་ད་ལྟ་གུ་རུབ་ཅིག་ཁོ་རང་ཚོ་གི་ད་ལྟ་ཞལ་འདེབས་བསྡུས་བསྡད་ཤག་འདི་དང་མཉམ་དུ་འདུག་སེ་ནི་མོ་རང་ལ་རྩིས་སྤྲོད་བྱས་ཡིན་རོ། ད་ལྟ་50,000་འདི་འདུག་སེ་ཁ་ཐུག་རྩིས་སྤྲད་ཡིན། ལགས་སོ། Thank you, Jojo. बहुत बहुत धन्यवाद। अभी ये ना, गूगल पे आपका फ़ोन कहाँ है? फ़ोन इधर। इसमें 50 आपको ये दे दिया, ठीक है? अभी 40 मैं गूगल पे भी ट्रांसफर करेगा, ठीक है? फिर 90 हो गया ना? हाँ, फिर आपका बचेगा 28,666, ठीक है? वो अभी मेरे अकाउंट पे नहीं आया है, थोड़ा लेट आता है ना कोई कोई। आप ये कर देना, ओपन गूगल पे। अच्छा, कल लास्ट टाइम मैंने किया था ना? हाँ। 40,000་འགྲོ་གི་ཡོད་ན། 40 तक जाता है? पता नहीं चलता। जाता है शायद। ཨོ་ཀེ། ད་40,000་དེ་ད་ལྟ་མོ་རང་ལ་འདུག་སེ་བཏང་ཡ་རེད་རོ། ཨ་ནི་90,000་ཆ་ཚང་ཅིག་ང་འགྲམ་སླེབས་རྒྱུ་དེ་འདུག་སེ་མོ་ལ་ཆ་ཚང་པེ་ཤག་སྒོར་མོ་གཅིག་ཡང་འདུག་སེ་བཞག་ཡོད་མ་རེད། ཚང་མ་རྩིས་སྤྲད། སྤྱིར་བཏང་ངེད་ཀྱིས་ད་ལྟ་དེ་འདྲའི་ལས་ཀ་བྱས་ཏེ་དངུལ་ཁང་དེ་ངས་ག་དུས་ནས་ཕར་ཕྱོགས་ཀྱི་ཕྱོགས་དེ་སྤྲད་ཀྱི་ཡོད། དངུལ་གྱི་ལས་ཀ་ཡིན་དུས་སྐབས་སུ་ལ་གཙང་མ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། ཨ་ནི་ད་ལྟ་40,000་འདི་འགྲོ་སོང་། ཅ་ལག་ཡ། ད་40་འདུག་སེ་ནི་མོ་ལ་འདུག་སེ་འགྲོ་སོང་ར། ཁྱོན་ད་ལྟ་ང་ཚོ་གི་རྡོག་རྡོག་འགྲོ་ཅིག་ད་དངུལ་ད་ལྟ་བར་དུ་རག་རྒྱུ་བྱོས་ར། ད་རིང་བར་དུ་རག་རྒྱུ་འདི་ཊོ་ཊལ་འདི་ང་ཚོ་གི་ག་ཚོད་ཆགས་ཀྱི་འདུག་ལབ་ན། अभी एक बार टोटल करते हैं हम दोनों, ठीक है? टोटल करते हैं। आपके अभी अकाउंट पे 550196, ये अभी अकाउंट पे है ना आपके? हाँ जी। 550196। इसके ऊपर ये 36984, ये अभी वेस्टर्न यूनियन से निकालना है, ठीक है? हाँ जी। और मैंने आपको दिया 90। हाँ जी। 50 कैश दिया ना, हाँ जी। 40 ये, 90 दिया। और आपके PNB में 48,500 है। ओ, 725 हो गया। ད་མོ་ར་ད་ཧང་སང་ཡོད་ག་འདུག་ར། 725,000། ཨོ་ཁེ། ཨ་ནི་ད་ལྟ་དངུལ་རག་རྒྱུ་འདི་ད་ལྟ་ཆ་ཚང་མོ་ལ་སྤྲད་ཚར་རེད། 725,000། མཉམ་དུ་ད་ལྟ་ཨ་ཅག་འཕྲིན་ལས་དང་ཁོང་ཚོ་གིས་ད་ལྟ་ཅོན་ཏ་ར་དང་དེ་ནི་ཡང་ཞལ་འདེབས་བསྡུས་དང་བསྡུ་བཞིན་པ་རེད་ཤག་འདི་ད་ལྟ་རྗེས་ཀྱི་བརྙན་ཐུང་ནང་ལོགས་ལ་བསྡུ་བཞིན་སྟོན་ཡིན་རོ། ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་ད་ལྟ་སྐད་ཆ་གཅིག་ག་རེ་ལབ་སྙིང་བྲོ་སོང་ལབ། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ངེད་ཀྱི་ཊི་ཤར་ཅིག་གྱོན་འདུག་བ། དེ་ཊི་བེ་ཊན་ལབ་ཡ་ཅིག་གྱོན་འདུག་བ། ད་འདི་ང་རང་ཚོ་བོད་པ་ཚང་མ་སྤོབས་པ་བྱེད་དགོས་ཡ་ཅིག་རེད་ཤག་རོ། ད་རིང་གི་ད་ལྟ་ཅིག་ག་ལབ་དགོས་རེད། ད་གནས་སྟངས་འདི་འདྲའི་ཅིག་ལ་ང་ཚོ་ཚང་མ་མཉམ་རུབ་བྱས་ནས་མི་རིགས་གཞན་པ་ཅིག་ལ་འདི་འདྲའི་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ད་འདི་ང་ཚོ་སྤོབས་པ་བྱེད་དགོས། བྱམས་དང་སྙིང་རྗེ་དངོས་གནས་ང་རང་ཚོ་གི་བོད་པ་རང་ཅིག་ཡིན་པ་ཅིག་འདི་ནི་ར་འཕྲོད་ཀྱི་འདུག་རོ། སོང་ཙང་ད་ལྟ་ཊི་ཤར་འདི་ད་ལྟ་ཨ་བུ་ཀརྨ་ཁོ་རང་ཚོ་གི་ད་ལྟ་ཊི་ཤར་འདི་ཁོ་རང་གིས་ད་ལྟ་ཊི་ཤར་བཟོས་བཞག་གི་རེད་ཡ། ཁོ་རང་གིས་ད་ལྟ་ལས་ཀ་དེ་འདྲའི་རིགས་དཔེ་མང་པོ་བྱེད་ཀྱི་ཡོད་རེད་རོ། ཊི་ཤར་དེ་འདྲའི་འདྲ་ཞིག་འདུག་ཨ་ནི་རྒྱབ་ལ་ཊི་ཤར་རྒྱབ་ལ་དེ་འདྲའི་འདྲ་ཞིག་བྲིས། ཨོ་ཁེ། རྒྱབ་ལ་ཊི་ཤར་དེ་འདྲ་ཡོད་རེད། དེ་ལ་ इस पे we are བོད་པ་བྲིས་ཡོད་རེད། ཡིན་རྒྱུ་ཊི་བེ་ཊན་རོ། दिख रहा है? हाँ जी। हाँ, ठीक है। འོ་དེ་རེད། ད་གཙོ་བོ་འདི་ད་ལྟ་ཊི་ཤར་འདི་ད་ལྟ་ཨ་བུ་ཁོ་རང་གིས་ད་ལྟ་ལོན་ཆི་བྱས་ཡོད་མ་རེད། ད་དེ་རིང་ངེད་ཀྱིས་གྱོན་དགོས་རྒྱུ་མཚན་གཅིག་འདི་ད་རིང་ང་ཚོ་ལས་ཀ་བྱེད་རྒྱུ་འདི་དངོས་གནས་ཅིག་ད་ག་ལབ་དགོས་རེད། ད་བོད་པའི་གི་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་དང་གཅིག་གི་མི་གཞན་པ་ཅིག་ལ་འདུག་བྱས་ནས་ང་ཚོ་ལུང་པ་མེད་རྒྱུ་ཅིག་རེད། ཡིན་ནའི་ལས་ང་ཚོ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་དང་བྱམས་དང་སྙིང་རྗེ་གིས་ང་ཚོ་གཞན་པ་ཅིག་ལ་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ད་འདི་དངོས་གནས་ཧང་སང་ཡ་རེད་བ། སོང་ཙང་ད་ངེད་ཀྱིས་འདི་ཊི་ཤར་འདི་གྱོན་དགོས་པའི་གི་ད་རིང་གི་རྒྱུ་མཚན་གཙོ་བོ་འདི་ང་ཚོ་བོད་པ་རེད་ཟེར་བ། བོད་པ་ཡིན་པའི་ཆ་ནས་སྤོབས་པ་སྐྱེ་དགོས་ཡ་ཅིག་གནས་སྟངས་ཅིག་ཆགས་འགྲོ་གི་འདུག་རོ། སོང་ཙང་ད་ག་རང་ཡིན་རོ། ད་ཞལ་འདེབས་འདི་ད་ལྟའི་ཆ་ལ་དེ་འདྲའི་འདྲ་ཆགས་ཤག་ཨ་ནི་མཐའ་མ་དེ་ལ་ངས་མོ་ལ་དུ་ཁྱུག་ཟེར་ནས་སྐད་ཆ་དེ་འདྲ་བཤད་ཡོད་ན་ངེད་ཀྱིས་ལན་ཅིག་སྤྲད། སྐད་ཆ་ཅིག་བཤད་རོགས་བྱེད་ལབ་རོ། ལགས་སོ། ད་ངེད་ཀྱིས་ད་ལྟ་རྣམ་པ་ཚོ་ལ་བརྙན་ཐུང་དེ་ཏིས་རིང་པོ་འདྲ་ཆགས་ཟེར་རོ། དགོངས་འགལ་མེད་པར་ཞུ་ལབ་ཡོད་རོ། ངས་ཡ་འདི་ཚོ་ཀློག་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་རོ། ཨ་ནི་ད་ལྟ་མོ་གིས་ཀེམ་ངས་པར་ད་རྒྱབ་མེད་ར། མོ་རང་སེམས་པ་སྐྱོ་བོ་ཞེ་པོ་ཞིག་གི་འདུག་ཡ་སྙིང་རྗེ། ག་ཅི་ལབ་ན་མོ་རང་གི་ད་ལྟ་ཕ་མ་གཅིག་གི་སྤུན་ཀྱག་དེ་ཚོ་གི་རོགས་པ་བྱེད་ཐུབ་མི་འདུག་བ་སྙིང་རྗེ། ཡ་བྱེད་ཀྱི་མི་འདུག་ལབ། ད་སྙིང་རྗེ་ཁོ་རང་ཚོ་ལ་དཔལ་འབྱོར་ཡོད་མ་རེད་བ། ཨ་ནི་ཁྱོད་ཚོ་གིས་ད་ལྟ་མི་གཅིག་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་རོགས་པ་བྱེད་དུས་ང་མོ་ད་འདི་མིག་ཆུ་ཤོར་སོང་ར་སྙིང་རྗེ། ཨ་ནི་ད་རིང་གི་ད་ལྟ་ཞལ་འདེབས་འདི་ལ་རྣམ་པ་ཚོ་གིས་ད་སྒོར་མོ་ག་ཚོད་བཏང་ཡོད་ནས་ཚང་མ་དངོས་གནས་ཅིག་གི་འཕྲོ་བརླག་མ་འགྲོ་བའི་ཅིག་ག་ལབ་དགོས་རེད། ད་ཆུད་ཟོས་མ་འགྲོ་བའི་ཆེད་དུ་ང་རང་རང་གིས་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་སྤུ་གུ་འདི་མ་དྲག་བར་དུ། མིག་ཏག་ཏག་མ་ཆགས་བར་དུ་མུ་མཐུད་ནས་རྣམ་པ་ཚོ་ལ་ཨབ་ཌེཊ་བྱེད་བསྡད་དགོས་རོ། ག་འདྲས་ཆགས་སོང་། ཨ་ནི་གཤག་བཅོས་ག་བ་ལ་བྱས་རེད་ཤག་ཨ་ནི་འགྲོ་སོང་ག་འདྲས་འགྲོ་སོང་ལབ་འདི་ཆ་ཚང་ཅིག་ངེད་ཀྱིས་མོ་རང་ལ་འགྲེལ་བཤད་རྒྱག་ཡིན། ད་ལྟ་འདི་དངུལ་འདི་ཚོ་ང་ཚོ་ཕར་ཕྱི་རྒྱལ་ལ་བཞུགས་མཁན་འདི་ཚོ་གི་ཁྲག་དང་རྣག་དཀའ་ལས་རྒྱག་ནས་དངུལ་བསགས་ཀྱི་ཡོད་རེད། དེ་འགྲོ་སོང་ཡག་པོ་བཏང་རོགས་བྱེད། མོ་ལ་ངེད་ཀྱིས་ཐེངས་མ་མང་པོ་ལབ་ཡིན་རོ། ཨ་ནི་མོ་རང་ཡིན་ནའི་ད་ལྟ་སྤུ་གུ་རང་གི་ཆེད་དུ་མ་གཏོགས་གཞན་པ་ཚ་ར་ཚུ་རེ་དེ་འདྲས་བཏང་ཡས་ཁོ་ར་མ་རེད། འདི་ག་ལ་ག་རེ་འགྲོ་སོང་བཏང་བ་ཡིན་ན་ང་ལ་འདུག་བྱས་ནས་སྐད་ཆ་དྲི་དགོས་ལབ་སོང་ར། འདི་ངས་ཡང་ཡག་པོ་རེད་བསམ་གྱི་འདུག་ར། མཐའ་མ་ད་ལྟ་མོ་ལ་འདུག་བྱས་ནས་མཐའ་མ་སྐད་ཆ་ཅིག་བཤད་ཡོད་དུས་ལྟ་དགོས་ར། ད་ལྟ་མོ་རང་ད་ལྟ་སྤུ་གུ་གཉིད་ཤོར་དུས་ད་གཉིད་ཁུག་ཡས་དེ་མོ་གཉིད་ཁོ་ར་རྒྱག་དུས་ད་གཉིད་ཤོར་ཡོད་རེད་ད་དེ་བྱས་ནས། ཨ་ནི་ཨ་བི་རུབ་ས། एक लास्ट आप कुछ बोल दो सबको, फिर हम वीडियो बंद कर लेंगे, ठीक है? आप ठीक है। लास्ट क्या बोलना चाहते हो? कुछ बोल दो। यही बोलना चाहते हैं कि आप सबका दुआ इस बच्चे को लगेगा और आप लोगों को भी बहुत बहुत फिर से दिल से शुक्रिया कहना चाहती हूँ ना। आप लोगों ने बहुत ज़्यादा मेहनत करके हमारे बच्चे के लिए इतना हेल्प किया है और भगवान आप लोगों को हर समय, हर पल ऐसे ही ब्लेसिंग देते रहे और मेरे बच्चे का जो दुआ आप लोगों ने किया है, वो बच्चे के ऊपर लगेगा। और बहुत बहुत धन्यवाद फिर से। और मेरे हस्बैंड की तरफ से भी आप लोगों को बहुत बहुत शुक्रिया कहना चाहती हूँ। बस यही कहना चाहती हूँ। ठीक है, चलो अभी हम दूसरे बाद में फिर मिलेंगे, ठीक है? हाँ जी, ठीक है। थोड़ा सा डोनेशन अभी आना बाकी है, वो मैं लेके आऊँगा, अभी तक नहीं आया है, ठीक है? हाँ जी, ठीक है सर। ཨ་ནི་ད་ག་རང་མཚམས་བཞག་དགོས་ར། ཨ་ནི་བརྙན་ཐུང་ཏིས་རིང་པོ་འགྲོ་ཆགས་སོང་། ཨ་ནི་ཚང་མ་ག་པར་བཞུགས་ཡོད་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་བསྐྱར་དུ་ད་ལྟ་ངེད་ཀྱིས་གྱོན་བསྡད་ཊི་ཤར་འདི་ད་ལྟ་ཨ་བུ་ཀརྨ་གིས་ད་ལྟ་ལོན་ཆི་བྱས་རེད་ར། ཨ་ནི་ཁོ་རང་གིས་ད་ལྟ་ཊི་ཤར་དེ་ལ་ང་ཚོ་བོད་པ་ ཚང་མ་སྤོབས་པ་བྱེད་དགོས་ཡས་ཀྱི་ད་ལྟ་གནས་སྟངས་ཅིག་ཆགས་འགྲོ་གི་འདུག་རོ། ཨ་ནི་ཅིག་བྱམས་དང་སྙིང་རྗེ་ལྡན་པའི་ང་རང་ཚོ་བོད་པ་ཚང་མ་མུ་མཐུད་ནས་ད་ག་རང་ང་ཚོ་གི་མི་རིགས་ལ་དབྱེ་བ་མེད་པ་ཆོལ་ཁ་ཆོས་ལུགས་མེད་པ་ཐོག་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། ལགས་སོ། ཨ་ནི་ཚང་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐབས་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཁོ་རང་གི་ད་ལྟ་ངོ་རང་གི་བུ་ཆེ་དེ་དེ་ལས་སོ་ར། ད་ཁོ་རང་། आपका नाम क्या है? नवीन। ན་བིན། ཁོ་རང་མོ་རང་གི་ད་ལྟ་བུ་ཆེ་དེ་རེད། ཨ་ནི་བུ་ཆུང་བ་དེ་རེད་དོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་གོ། བསྐྱར་དུ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།